ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱས་དང་མཉམ་དུ། དེ་རིང་གི་སྤྱོད་འཇུག་གི་སློབ་ཚན་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་83པ་དང་84པ་ཞུ་བ་ཡོད། དེ་ནས་83པ་ཞུས་པ་ཡིན་ན། དང་པོ་ང་ལ་ཕྱག་དཔེ་ཁོ་རང་གཟིགས་ས་ཟེར་དང་། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ཟེར་དེ་ནས་ཚིག་མ་རྩ་ཆེ་མིག་གསུངས་འདུག་ག་ལ། ད་ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་བ་མཉམ་པོ། དེ་ནས་ང་དང་གཉེན་པོ་སྟོབས་བཞི་ཟེར་དང་ནས་ད་གཉེན་པོ་སྟོབས་བཞི་ཟེར་ཞུ་ས་ལ། དེ་ནས་ཡི་ས་ང་ལ་ང་དང་དེ་ནས་གཉེན་པོ་སྟོབས་བཞིའི་ནང་ནས་དང་པོ་དེ་ནས་ང་དང་རྣམ་པར་སུན་འབྱིན་པའི་སྟོབས་པོ་དང་ཚར། ད་དེ་རིང་ང་དང་ཅི་ནོག་ཞུ་བ་མཉམ་པོ་རྟེན་གྱི་སྟོབས་ཟེར་ཞུ་བྱ་ནོག་ཧ་ལ། ད་རྟེན་གྱི་སྟོབས་ཞུ་བ་མཉམ་པོ་དེ་ནས་ང་དང་སྡིག་པ་བཤགས་བྱ་སའི་ཡུལ་པོ་སུ་ནོག་ཞུ་བ་མཉམ་པོ། དེ་ནས་ད་ས་ང་དང་ཕྱག་དཔེ་ཁོ་རེ་ན་ཞུ་རྒྱ་ལ། དེ་བས་རྒྱལ་བ་འགྲོ་བའི་མགོན་ཞུ་ག་ལ། ད་དེ་བས་རྒྱལ་བ་འགྲོ་བའི་མགོན་ཞུ་བ་མཉམ་པོ་དེ་བས་ཟེར་མཁན་འདུག་ག་ལ། ད་དེ་བས་ཟེར་ན་དེ་སང་ཟེར་ཏེ་ནོག་དེ་སང་ཟེར་མཉམ་པོ་ག་དེ་སང་ཟེར་མཉམ་པོ་ད་ང་དང་རྣམ་པར་སུན་འབྱིན་པའི་སྟོབས་ཞུ་རྒྱ་ལ། དེ་ནས་འཁོར་བའི་དེ་ནས་ང་དང་སྡུག་བསྔལ། དེ་ནས་མང་པོ་དམྱལ་བའི་ནང་སྐྱེས་པ་ཡིན་ན། དེ་ནས་སྡུག་བསྔལ་མང་པོ་ཞིག་མྱོང་སྟེ་ད་ལྟོ་ལ་འཇིགས་ཏེ་དེ་ནས་ང་དང་ཕྱོགས་བཞིའི་སྐྱབས་བཙལ་ལ་ནོག་ཟེར། ང་དང་ཧ་ལ་ཕྱོགས་བཞིའི་སྐྱབས་མེད་མཐོང་ན་ནི། དེ་ནས་དེ་ཀུན་ཡི་མུག་འགྱུར་ཟེར། དེ་ནས་ང་དང་ལྟོ་ཞུ་ས་ལ་ཕྱོགས་བཞི་དེ་ནས་ང་དང་སྡིག་པ་བོ་སོ་སོའི་སྡིག་པ་བོ་དེ་ནས་ང་དང་མང་པོའི་ཆོས་དམྱལ་བའི་ནང་སྐྱེས་པ་ཡིན་ན་ལྟོ་དེ་ནས་ཕྱོགས་བཞིའི་བཙལ་ལ་ཡང་དེ་ནས་སྐྱབས་མེད་པ་མཐོང་ནོག་ཟེར་ནོག་ཧ་ལ། ད་དམྱལ་བའི་ནང་དེ་ནས་སྐྱབས་མེད་པ་ཡིན་ན་ད་ང་དང་ཅི་བྱོན་ཟེར་མཉམ་པོ། དེ་སང་དེ་ནས་ཆོས་ཤིག་བཅོས་བཏང་པ་ཡིན་ན་དག་ས་ནས་དམྱལ་བའི་ནང་དེ་ནས་ང་དང་སྐྱེས་པ་ཡིན་ན་སྡུག་བསྔལ་མང་པོ་མྱོང་བྱ་ནོག་དེ་ནས་སྡུག་བསྔལ་མི་མྱོང་ཅེས་པའི་དེ་སང་ང་དང་ཆོས་བྱོན་ཟེར་ཧ་ལ། དེ་ཚེ་བདག་གིས་ཇི་ལྟར་བྱ་ཟེར་མཉམ་པོ་དེ་ནས་ང་དང་དག་ས་ནས་དེ་ནས་ཆོས་སྒྲུབ་ན་རྒྱལ་ལ་ནོག་ཟེར་ལྟོ་ཞུས་སྐྱག་པ། འོ་དོ་སོང་པ་ས་ནས་དེ་ནས་ང་དང་འོ་དེ་དམྱལ་བའི་ནང་དེ་ཟུག་གི་དེ་ནས་སྡུག་བསྔལ་དེ་ཟུག་འཁོར་སྐྱེས་ཏེ་དེ་ནས་སྡུག་བསྔལ་མྱོང་བ་སང་། དེ་ནས་དེ་བས་སང་དག་ས་ནས་དེ་ནས་ང་དང་ཅི་ནོག་ཟེར་ན་སྐྱབས་བཙལ་དགོས་ས་ནོག་ཟེར་ཞེས་པ་ལ་རྟེན་གྱི་སྟོབས་པོ་གྱུར་ནོག་དེ་བས་ཞུ་ས་ལ། དེ་བས་ཟེར་ན་དེ་སང་། རྒྱལ་བ་འགྲོ་བའི་མགོན་ཞུ་མཉམ་པོ་དེ་ནས་རྒྱལ་བ་ཟེར་མཁན་པོ་ང་དང་སངས་རྒྱས་སི་མཚན་ནོག་ཅིག་ནས། དེ་ནས་རྒྱལ་བ་རྒྱལ་བ་ཟེར་མཁན་པོ་བདུད་བཞི་ལས་རྒྱལ་ཆ་མཁན་པོ་ལས་དེ་ནས་རྒྱལ་བ་ཟེར་ནོག་ག་ལ། འགྲོ་བའི་མགོན་ཟེར་མཉམ་པོ་དེ་ནས་བདུད་བཞི་ལས་རྒྱལ་བ་ཟེར་ནས་དེ་ནས་འགྲོ་བ་ཟེར་ན་ང་དང་སེམས་ཅན་ཐམས་ཅད་ཇི་ལྟར་འགྲོ་བ་ཟེར་མཁན་པོ་ཅི་ནོག་ཟེར་ན་ང་དང་དེ་ནས་ཉོན་མོངས་པ་དང་ལས་དང་ཉོན་མོངས་རང་དབང་མེད་པ་དེ་ནས་སྐྱེ་འཆི་གཅིག་ནས་གཅིག་ཏུ་བརྒྱུད་མཁན་པོ་ལ་འགྲོ་བ་ཟེར་ནོག་པ་ལ། ད་རང་དབང་མེད་པ་དེ་ནས་ང་དང་སྐྱེ་འཆི་གཅིག་ནས་གཅིག་ཏུ་འཁོར་རེ་འདུག་མཁན་ནི་སེམས་ཅན་ཀུན་ནི་མགོན་པོ་སུ་ནོག་ཞུ་མཉམ་པོ་དེ་ནས་སངས་རྒྱས། དེ་བས་རྒྱལ་བ་འགྲོ་བའི་མགོན་ཞུས་ཏེ་ནོག་ལ། དེ་ནས་འགྲོ་བ་དེ་ནི་ང་ཐམས་ཅད་ཀྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཅི་ནོག་ཟེར་ན། དུས་རྟག་ཏུ་ནམ་ཡིན་ན་ཡང་དེ་ནི་འགྲོ་བ་སྐྱོབ་པའི་དོན་བྱེད་པ་ཞུས་ཏེ་ནི། ནམ་ཡིན་ན་འགྲོ་བ་སྐྱབས་བྱ་ལ་བརྩོན་ན་ནོག་ཞུས་ཏེ་ནོག་ནམ་ཡིན་ན་འགྲོ་བ་སྐྱབས་བྱ་ལ་བརྩོན་ན་ནོག་ཞུ་མཉམ་པོ། ནམ་རྒྱུན་ནས་དེ་ནི་ང་དང་སྤྱིར་བཏང་ནས་འཇིག་རྟེན་པ་ཞིག་ཡིན་པ་ཡིན་ན། དེ་ནི་དཀའ་ངལ་བར་དོ་མཐོང་བ་ཡིན་ན། དེ་ནི་མི་ཡང་སོ་སོ་སང་དེ་ནི་དེ་སེལ་ཆ་སི་ནུས་པ་ཡོད་མཁན་ལ། དེ་ནི་ཅོ་ལ་སོང་རེ་བ་བཏོན་དེ་ནི་སྐྱབས་འཇུག་ཞུས་དེ་ཟུག་ག་བཅོས་ཏེ་མ་གཏོགས། དེ་ནི་ང་དང་སྐྱབས་པ་མ་ནོག་པ། སངས་རྒྱས་བཅོམ་ལྡན་འདས་ཅི་མཛད་ད་ནོག་ཞུ་མཉམ་པོ། དེ་ནི་འགྲོ་བའི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཅི་མཛད་ད་ནོག་ཞུ་མཉམ་པོ། དེ་ནི་ཨ་ངོ་བྱོན་ན་འདྲ་མ་བྱོན་ན་འདྲ་ཕན་ཐོགས་ན་འདྲ་མ་ཐོགས་ན་འདྲ། དེ་ནི་ང་དང་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་དུས་རྟག་ཏུ་ཡང་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱབས་བྱ་ལ་བརྩོན་ན་ནོག་ཟེར་ཅེས་པོ་ལ་འགྲོ་བ་སྐྱོབ་པའི་དོན་བརྩོན་པ་ཞུ་འདུག་བ་ལ། ད་ལྟོ་སོང་པ་ཟེར་ནས་དེ་ནི་འགྲོ་བ་སྐྱབས་བྱའི་དོན་བརྩོན་མཁན་པོ་ལ་ཅི་ཡོད་ཀྱང་ཞུ་མཉམ་པོ། དེ་ནི་ཐུགས་རྗེ་ཆེན་པོ་དང་ཐུགས་བསམ་གྱིས་མི་ཁྱབ་པ་དང་དེ་ཡང་རང་དང་གཞན་ཐམས་ཅད་ཀྱི་སྡུག་བསྔལ་ལ་སེལ་བྱ་སའི་དེ་ནི་ཐུགས་མངའ་མཁན་ནི་དེ་ནི་སྟོབས་ཆེན་པོ་ཡིན་ནོག་ཟེར་ཅེས་པོ་ལ་སྟོབས་ཆེན་འཇིགས་པ་སྟོབས་ཆེན་ཞུ་རུ་ག་ལ་ད། དེ་ནི་སྟོབས་ཆེན་ཟེར་མཁན་པོ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་རང་གཞན་གཉིས་ཀྱི་ཨ་ནི། འདི་ཕྱི་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་ལ་སྐྱབས་བྱ་སའི་ནུས་པ་ཡོད་པ་ཟེར་ནི་མཐུ་ཡོད་པ་ཟེར་ནི་ལྟོ་ལ་སྟོབས་ཆེན་ཞུས་ཏེ་ནོག་ཧ་ལ། ཡང་ཁ་ཅིག་གིས་དེ་ནི་ང་དང་མཁས་པ་ཁ་ཅིག་གིས་སྟོབས་ཆེན་པོ་འཇིགས་པ་ལ་ཞུས་ཏེ་སྟོབས་ཆེན་འཇིགས་པ་ཀུན་སེལ་ལ་ཟེར་མཉམ་པོ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་མཛད་ད་ནོག་ཟེར་ན་ང་དང་ཡང་སྡིག་པ་ཙམ་ཞིག་གིས་དེ་ནི་ང་དང་མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་པའི་སྡིག་པ་དེ་ནི་ང་དང་དཔག་ཏུ་མེད་པ་ཞིག་བསགས་སེ་ཡོད་ན་ཟེར་ན་སྟོབས་ཆེན་པོ་སྡིག་པ་ལ་སྦྱར་འདུག་ག་ལ། ཡང་ཕྱག་དཔེ་ཁ་ཅིག་ན་སྟོབས་ཆེན་པོ་ག་ན་ཞུས་ཏེ་ཀྱག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ང་དང་སྐྱོབ་བྱ་ཟེར་དེ་ནི་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཟེར་ནི་སྟོབས་ཆེན་ཞུས་ཏེ་ནོག་ཧ་ལ། ཁ་ཅིག་གིས་དེ་ནི་སྟོབས་ཆེན་ཟེར་མཉམ་པོ་སྡིག་པ་སྟོབས་ཆེན་པོ་ཙམ་ཞིག་ཡོད་པ་ཡིན་ན་སངས་རྒྱས་ཀྱིས་དེ་ནི་ང་དང་སེལ་ཐུབ་པ་ནོག་ཞུས་ཏེ་ད་ཞུ་སྟངས་མ་འདྲ་བ་གཉིས་འདུག་ག་ལ། སྟོབས་ཆེན་འཇིགས་པ། ད་དེ་ནི་ང་དང་དང་པོ་ཞུས་པ་ཡིན་ན་སྟོབས་ཆེན་ཟེར་མཉམ་པོ་སངས་རྒྱས་ཟེར་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་ང་དང་རང་དང་གཞན་ཐམས་ཅད་དེ་ནི་ འཁོར་བ་ནས་སྐྱོབ་ཅེས་སི་དེ་རིང་མཐུ་བསམ་གྱིས་མི་ཁྱབ་པ་ཞིག་གི་སྟོབས་ཆེན་མོ་ཡོད་ཀྱག་ཞུས་མཁན་པོ་ལ་སྟོབས་ཆེན་ཞུས་ཏེ་ནོག། འཇིགས་པ་ཀུན་སེལ་ལ་ཞུ་མཉམ་པོ། དེ་ནི་འཁོར་བ་ན་སྐྱེ་ཅེས་སི་དེ་ནི་ང་དང་འཁོར་བ་འགྲོ་བ་རིགས་དྲུག་ག་རུ་ཡང་དེ་ནི་སྐྱེས་ཏེ་སྡུག་བསྔལ་ཐམས་ཅད་དེ་ནི་སེལ་ཐུབ་ཅེས་སི་འཇིགས་པ་ཐམས་ཅད་སེལ་ཅེས་པོ་སུ་ཡོད་ཀྱག་ཟེར་ན་སངས་རྒྱས་ལ་ཡོད་ཀྱག་ཟེར། དེ་ནི་འཇིགས་པ་ཀུན་སེལ་ལ་ཟེར་ནི་འཇིགས་པ་བོ་ཁྱེར་རེ། དེ་ནི་ང་དང་འཁོར་བ་སྐྱེ་ཅེས་སི་རྒྱུ། ཨ་ནི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་སེལ་ཐུབ་པ་ནོག་ཞུས་ཏེ་ནོག་ཧ་ལ། ཏོ་སོང་པ་ཟེར་ནི་དེ་རིང་ཉིད་ནས་སྐྱབས་སུ་མཆི་ཟེར་རེ། དེ་ནི་སྐྱབས་སུ་མཆི་ཟེར་བ་ད་ཐོ་ར་སྐྱབས་སུ་མ་ཆ་ད་དེ་རིང་ཉིད་ནས་དེ་ནི་དག་ས་རང་ཧ་ལ། དུས་འགོར་མ་ཞུ་ག་དག་ས་རང་དེ་ནི་སངས་རྒྱས་ལ་ང་དང་སྐྱབས་བཅོལ་ལེ་ཟེར་རེ། དང་པོ་ལ་དེ་ནི་རྟེན་གྱི་སྟོབས་པའི་ནང་ནས་སངས་རྒྱས་ལ་དེ་ནི་ང་དང་རེ་བ་བཅོལ་ཅེས་སྐྱབས་བཅོལ་ཅེས་སྐྱབས་འཇུག་ཞུ་ཅེས་པོ་ནོག་ཡ་ལེ། ད་དེ་ནི་ང་དང་ཤོ་ལོ་ཀ་84པ་ཞུས་པ་ཡིན་ན། དེ་དུས་སུ་ཐོབ་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། གསུངས་འདུག་ཧ་ལ། མ་དེ་མིག་མོ་ལ་ཟེར་འདུག་ཧ་ལ། ད་སངས་རྒྱས་སི་ཆོས་པོ་ཁྱེར་རེ། ཅི་ནོག་ཞུ་མཁན་དེ་ཐུགས་སུ་ཆུད་པའི་ཆོས་ཟེར་འདུག་ཧ་ལ། ད་སངས་རྒྱས་ལ་ཅི་ཀྱག་ཟེར་ན་དེ་ནི་ཁོང་གི་ཐུགས་ལ་ནི། དེ་ནི་ང་དང་ཅི་ཀྱག་ཟེར་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ནི་ཐམས་ཅད་སྤངས་མཁན་ནི། དེ་ནི་སྤངས་པའི་དེ་ནི་འགོག་པའི་བདེན་པ་ཟེར་ན་འདྲ། ཡང་ན་དེ་ནི་ཁོང་ང་ཅི་ཀྱག་ཟེར་ན་དེ་ནི་ང་དང་ཉོན་མོངས་པ་ཐམས་ཅད་སེལ་ཅེས་སི་མཐུ་བསམ་གྱིས་མི་ཁྱབ་པའི་དེ་ནི་ཆོས་པོ་ཡོད་ཀྱག་ཞུས་ཏེ་ནོག། སངས་རྒྱས་ལ་ཐུགས་ལ་ཅི་ཀྱག་ཟེར་ན། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་འཇིགས་པ་ལས་སྐྱབས་ཅེས་སི་དེ་ནི་ཆོས་པོ་ཐབས་ལམ་པོ་ཡོད་ཀྱག། མ་ཟད་དེ་ནི་ཁོ་རང་ཡིན་ན་ཡང་འཁོར་བ་དང་ངན་སོང་ཐམས་ཅད་ལས་དེ་ནི་བསྒྲལ་ཚར་མཁན་ནི་དེ་ནི་འགོག་པའི་དེ་ནི་ཆོས་པོ་ཡོད་ཀྱག་ཟེར་ན། དེ་ཐུགས་སུ་ཟེར་ན་དེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཐུགས་ལ་ཅི་ཀྱག་ཟེར་ན། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་དེ་ནི་སྐྱབས་ཅེས་སི་དེ་ནི་ཆོས་པོ་ཡོད་ཀྱག་ཞུས་ཏེ་ནོག་ཧ་ལ། དེ་ཆོས་པོས་ཅི་ཅོ་ནོག་ཟེར་ན་ལས་ཀ་འཁོར་བའི་འཇིགས་པ་སེལ་བ་དང་ཟེར་ཧ་ལ། དེ་ནི་རང་དང་གཞན་ཐམས་ཅད་དེ་ནི་འཁོར་བ་ན་སྐྱེ་མི་འཇུག་ཅེས་སི་འཇིགས་པ་ཐམས་ཅད་སེལ་ཡོང་ནོག། མ་ཟད་འཁོར་བ་ན་སྐྱེ་ཅེས་སི་དེ་ནི་ང་དང་རྩ་བའི་ཉོན་མོངས་པའི་ནང་ནས་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་མ་རིག་པ་ཡང་ན་དེ་ནི་ང་དང་བདག་འཛིན་ཁོ་རང་བཅོམ་ཡོང་ནོག་ཟེར། འཁོར་བའི་འཇིགས་པ་སེལ་བ་དང་ཟེར། འཁོར་བའི་ནང་དེ་ནི་ང་དང་ཅི་དང་འཇིགས་པ་མ་མང་པོ་ཡོད་ཀྱག་ཧ་ལ། འཇིགས་པ་བརྒྱ་ཕྲག་མཐོང་བའི་སྐྱེ་བོ་རྣམས་ཞུ་མཉམ་བཞིན་དེ་ནི་འཇིགས་པ་མ་མང་པོའི་དེ་ནི་འཇིགས་པ་ཆེན་པོ་བརྒྱད་ཟེར་མཁན་ཚོ་འཇིགས་པ་མ་མང་པོ་ཡོད་དེ་ནོག་པ། དེ་འཇིགས་པ་ཚང་མ་ག་ནས་ཡོང་ནོག་ཞུ་མཉམ་པོ་དེ་ནི་འཁོར་བའི་རྩ་བ་བདག་འཛིན་ཟེར་མཁན་པོ་ཡོང་ནོག་པ། དེ་ནི་བདག་འཛིན་བཅོམ་མཁན་པོ་ཆོས་ནོག། དེ་ནི་ཆོས་པོ་ཁྱེར་རེ་དེ་ནི་སངས་རྒྱས་རྒྱུད་ལ་ཡོད་པ་ཟེར་ནས་དེ་ཆོས་ཟེར་དེ་ནི་ང་དང་ཡང་ན་བདག་མེད་པ་རྟོགས་པའི་ཤེས་རབ་པོ་ཁྱེར་རེ། དེ་ནི་འཁོར་བའི་འཇིགས་པ་ཙམ་ཞིག་ཡོད་པ་ཡིན་ན་དེའི་རྩ་བ་དེ་ནི་ང་དང་ཚང་མ་དེ་ནི་བཀོག་བཏང་པ་ཟེར་ནས་དེ་ནི་ཡལ་ག་ཚང་མ་མེད་མཁན་འགྱུར་ར་ནོག་ཞུས་ཏེ་ནོག་པ། ཤིང་རྩ་བ་ནས་བཅད་ན་ཡལ་ག་དང་ལོ་མ་ཐམས་ཅད་སྐམ་པར་འགྱུར་རོ་ཞུ་བ་ཙོགས་ལ། དེ་ནི་ང་དང་ཆོས་ཟེར་མཁན་པོ་དེ་ནི་ལབ་པ་ཡིན་ན་ཡང་ན་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་པོ་གཙོ་བོ་ཆོས་ཟེར་མཁན་པོ་བདག་མེད་པའི་ཆོས་པོ་ནོག་པ། བདག་མེད་པའི་ཆོས་པོ་དེ་ནི་ང་དང་ལབ་པ་ཡིན་ན་འཁོར་བ་ཁོ་རང་ན་སྐྱེ་མི་དགོས་ཤེས་ཟེར། དེ་ནི་འཁོར་བའི་ནང་མ་སྐྱེས་པ་ཡིན་ན་འཁོར་བའི་འཇིགས་པ་ཐམས་ཅད་སེལ་ཡོང་ནོག་ཞུས་ཏེ་ནོག་ཧ་ལ། འཁོར་བའི་འཇིགས་པ་སེལ་བ་དང་། ད་ན་ཙོགས་ལ་དེ་ནི་འཁོར་བའི་འཇིགས་པ་སེལ་བ་དང་ཟེར་མཁན་པོ་ཆོས་པོ་ལ་སྐྱབས་སུ་སོང་སོང་ནོག་པ། ད་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་བཞིན་ཡང་དག་སྐྱབས་སུ་མཆི་ཞུ་བ་མཉམ་པོ། དེ་ན་ཙོགས་ལ་དེ་ནི་དེ་ཙོགས་སི་ཆོས། ཡང་ན་དེ་ནི་འཕགས་པའི་བདེན་པ་མངོན་སུམ་དུ་རྟོགས་མཁན་ནི་བྱང་ཆུབ་སེམས་དཔའི་ཚོགས་ཞུས་ཏེ་ནོག་ལ། ཆོས་པོ་མངོན་སུམ་མ་དེ་ནི་ང་དང་ཤེས་མཁན། ཡང་ན་ཆོས་པོ་དེ་ནི་ང་དང་རྒྱུད་ལ་མངའ་མཁན་ནི་དེ་ནི་བྱང་ཆུབ་སེམས་དཔའི་དེ་ནི་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་ཟེར་ན་བྱང་ཆུབ་སེམས་དཔའ་ཚང་མ་ལ་ཡང་ཟེར་ནོག། དེ་ན་ཙོགས་ཀ་དེ་ནི་དེ་བཞིན་ཡང་དག་སྐྱབས་སུ་མཆི་ཟེར་ན་དེ་ན་ཙོགས་ཀ་དེ་རིང་ཉིད་ནས་ཞུས་ཏེ་ནོག། དེ་བཞིན་ཟེར་མཉམ་པོ་ད་རེས་སངས་རྒྱས་ལ་དེ་ནི་དེ་རིང་ཉིད་ནས་སྐྱབས་སུ་ཆ་མཁན་ཙོགས་ལ། དེ་ནི་ཆོས་དང་དགེ་འདུན་བྱང་ཆུབ་སེམས་དཔའ་ཀུན་ལ་ཡང་དེ་བཞིན་ཡང་དག་སྐྱབས་སུ་མཆི་ཟེར་མཉམ་པོ། དེ་ནི་ཉོན་མོངས་པའི་དྲི་མ་མ་གོས་ས། དེ་ནི་ང་དང་གཡོ་སྒྱུ་དང་དེ་ནི་ཨ་ལ་མ་དད་པ་དེ་ཚོ་མེད་པ། དེ་ནི་སེམས་གཏིང་ནས་དད་པའི་ཐོག་ནས་ཡང་དག་ཟེར་མཉམ་པོ་གཡོ་སྒྱུ་ཙོགས་སུ་མེད་པ། ཧ་ལ་ད། ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་སྙིང་ཁུང་རུས་པའི་གཏིང་ནས་དེ་རིང་ཉིད་ནས་སྐྱབས་སུ་མཆི་ཞུ་ཅེས་པོ་ཅི་ནོག་ཟེར་ན་ཆོས་དང་ཡང་ན་བྱང་ཆུབ་སེམས་དཔའི་ཚོགས་ཟེར་མཉམ་པོ་དགེ་འདུན་ལ་སྐྱབས་སུ་སོང་ཟེར་ནོག། རྡོག་རྡོག་བཅོས་པ་ན་རྟེན་གྱི་སྟོབས་པོ་ལ་དེ་བས་རྒྱལ་བ་འགྲོ་བའི་མགོན་ཟེར་མཉམ་པོ་སངས་རྒྱས་ལ་དེ་ནི་སྐྱབས་སུ་ཆ་ཅེས། དེ་དུས་སུ་ཐོབ་པའི་ཆོས་ཟེར་མཉམ་པོ་དེ་ནི་ཆོས་ལ་སྐྱབས་སུ་ཆ་ཅེས། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་ཟེར་མཉམ་པོ་དེ་ནི་དགེ་འདུན་ལ་དེ་ནི་ང་དང་ཅི་ནོག་ཟེར་ན་སྡིག་པ་བཤགས་ཅེས་སི་ཡུལ་སངས་རྒྱས་ཆོས་དགེ་འདུན་པོ་དེ་ནི་ང་དང་ཡིན་ཞུས་ཟེར་ནོག་ཧ་ལ། དོ་སོང་པ་ཟེར་ནི་དེ་ནི་ང་དང་སངས་རྒྱས་ཆོས་དང་དགེ་འདུན་དེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞུ་མཁན་ཙོགས་ལ་དེ་ནི་འཁོར་བ་ནས་ཐར་སྙིང་འདོད་ན་སྐྱབས་པོ་ཁོང་ཡིན་ནོག་ཞུས་ཏེ་དེ་ནི་སྐྱབས་སུ་མཆི་ཟེར་མཉམ་པོ་ཉེ་རང་དེ་ནི་ང་འཁོར་བ་ན་སྡུག་བསྔལ་ལས་དེ་ནི་སྐྱབས་མཁན་པོ་ཉེ་རང་ཡིན་པ་ངས་སེམས་གཏིང་ནས་ཡིད་ཆེས་ཅོག་ཡོད་ཞུས་ཏེ་ནོག་ཡ་ལེ།